ལྷན་རྒྱས་སྐུ་ཁམས་བཟང་། ང་ཤིང་རྒྱ་རང་སྒྲོན་ཡིན། ད་དེ་རིང་འདི་ནས་མར་གྲོགས་པོ་མང་པོ་ཅིག་གིས་རེ་ཞུ་བྱས་པ་ཇི་བཞིན་ནི། ང་རང་ཚོ་བོད་ཀྱི་རི་བོ་དགེ་ལུགས་པའི་གདན་ས་གསུམ་གྱི་ཡ་གྱལ་སེ་ར་ཐེག་ཆེན་གླིང་དགོན་གྱི་བྱུང་རིམ་ལོ་རྒྱུས་ཅུང་མདོར་བསྡུས་པ་ཞུ་ཡག་གི་གྲ་སྒྲིག་ཞུས་པ་ཡིན། འདི་ལ་ཡ་ནི་སེ་ར་དགོན་པ། ད་ཡོངས་གྲགས་ལ་སེ་ར་དགོན་པ་ཞུ་གི་ཡོད་རེད་པ། གདན་ས་གསུམ་གྱི་ནང་གསེས། ཨ་ནི་བོད་ཀྱི་དགོན་སྡེ་ཆེ་གྲས་ཨང་གཉིས་པ་ལྟ་བུ་ཆགས་ཀྱི་ཡོད་རེད། དགོན་པ་འདི་ད་ང་ཚོ་ལྷ་ས་གྲོང་ཁྱེར་གྱི་བྱང་ངོས། ཨ་ནི་རྒྱབ་རི་གླང་ཆེན་ཉལ་བ་ལྟ་བུའི་མདུན་དུ་ཡ་ཨ་ནི་རབ་བྱུང་བདུན་པའི་ས་ཕག་ལོ་སྟེ། 1419་ལོ་ལ་ཡ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དངོས་སློབ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱིས་ཕྱག་བཏབ་གནང་བ་རེད། ད་དགོན་པ་འདི་ཐོག་མར་ཨ་ནི་ཕྱག་འདེབས་སྐབས་ཨ་ནི་དགོན་པའི་མཐའ་འཁོར་འཁོར་ལ་ཡ་ཨ་ནི་ཤིང་སེ་བ་དེ་འདྲའི་སྡོང་པོ་ད་ཁ་སྐད་བྱས་ན་སེ་ཟེར་གི་རེད་པ། འདི་འདྲའི་སྡོང་པོ་བའི་མཐའ་སྐོར་བྱས་སྐྱེས་ཡོད་དུས་ཨ་ནི་འདི་ཁོ་ཐུན་མོང་མ་ཡིན་པའི་ག་ཟེར་རེད། ཡུལ་གྱི་བཀོད་པ་འདྲ་ཡིན་དུས་ཤིང་སེ་བས་བསྐོར་བའི་ནང་ལ་འདས་སུ་ཕྱག་བཏབ་པས་ན་སེ་ར་ད་སེ་བའི་ར་བ་ཟེར་གི་རེད་པ། འདུག་སེ་བྱས། མིང་གི་ཐ་སྙད་དེ་འདྲ་བྱུང་བ་ཡིན་པ་རེད། ད་སེ་ར་དགོན་པ་ཕྱག་མ་བཏབ་གོང་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སེ་ར་ཆོས་སྡིངས་ཟེར་ས་དེ་ལ་བཞུགས་པ་རེད་པ། ད་ལྟའི་སེ་ར་དགོན་པའི་གོང་ནས་ཡི་གེ་ལ་ཡ་རི་ཁྲོད་ཆེན་པོ་ཅིག་འདུག་པ། འདི་ལ་ཡ་སེ་ར་ཆོས་སྡིངས་ཟེར་ཞུ་གི་ཡོད་རེད། འདི་ལ་ཡ་ཨ་ནི་སློབ་མ་མང་པོ་ལ་ཡ་རྗེ་རིན་པོ་ཆེ་གིས་ཟབ་རྒྱས་ཆོས་ཀྱི་འཁོར་ལོ་མང་པོ་བསྐོར་གནང་བ་རེད། ལྷག་པར་དུ་དབུ་མ་རྩ་བ་ཤེས་རབ་ཀྱི་ཨ་ནི་ཊིཀ་ཆེན་རྩོམ་བྱས་ཨ་ནི་རྩོམ་ཡག་གི་དགོངས་པ་དེ་འདྲས་སུ་འཁྲུངས་བྱས་ཨ་ནི་ཟབ་མོ་སྟོང་པ་ཉིད་ལ་བརྟག་ཅིང་དཔྱད་པ་ན། འཇམ་མགོན་བླ་མའི་གཟིགས་སྣང་ལ་ཡང་ཤེར་ཕྱིན་གྱི་མདོའི་བརྗོད་བྱ་སྟོང་ཉིད་16་སོགས་ཨ་ནི་ཨ་ཡིག་གི་རྣམ་པར་ཨ་ནི་འཆར་དགོས་པ་དེ་འདྲས་ཅིག་གཟིགས་པ་དང་། འདི་ནས་བྱེས་ཀྱི་ཆོས་རའི་གནས་སའི་ས་ཆ་དེ་ལ་ཡང་ཨ་ནི་རྡོ་ཕུང་གཅིག་གི་སྒང་ལ་ཡང་ཨ་ནི་ཨ་ཡིག་འཇོག་གསུམ་དེ་འདྲ་མར་ཐིམ་པ། དེ་འདྲས་ཀྱི་གཟིགས་སྣང་བྱུང་བའི་རྐྱེན་གྱིས་ཨ་ནི་འཇམ་མགོན་བླ་མའི་ཐུགས་དགོངས་ལ་ཡང་མ་འོངས་པ་ལ་ཡང་འདི་ལ་གདན་ས་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་། འདིའི་ནང་ལ་ཡང་ལྷག་པར་དུ་ཟབ་མོ་དབུ་མའི་ལྟ་བ་ལ་ཡང་ཉམས་ལེན་བྱེད་སའི་ཆོས་གྲྭ་ཆེན་པོ་ཅིག་ཆགས་ཡག་གི་ག་རེ་ཟེར་དགོས་རེད། གནས་ཚུལ་དེ་འདྲ་མཁྱེན་བྱས་ཨ་ནི་གནས་འདི་ལ་ཡང་ཕེབས་བྱས་ཨ་ནི་རྒྱུད་ཀྱི་རྒྱལ་པོ་གསང་བ་འདུས་པ་དང་འཁོར་ལོ་བདེ་མཆོག་གཉིས་ཀྱི་རྩ་རྒྱུད་དབུ་བརྙེས་བྱས་མར་གསུངས་གནང་བ་རེད། ད་སྐབས་དེ་དུས་འཇམ་མགོན་བླ་མས་ཨ་ནི་སྔགས་ཀྱི་བསྟན་པའི་བདག་པོ་རྗེ་ཤེས་རབ་སེང་གེ་ལ་ཡང་ཨ་ནི་གསང་བ་འདུས་པའི་ཨ་ནི་བསྟན་པ་དེ་སྤྲད་བྱས། ག་རེ་ཟེར་དགོས་རེད། ད་དོན་གྱི་འཇམ་མགོན་བླ་མས་སྔགས་ཀྱི་བསྟན་པའི་བདག་པོ་བསྐོ་བཞག་གནང་བ་རེད། ད་བྱམས་ཆེན་ཆོས་རྗེ་ལ་ཡང་ཨ་ནི་རྗེ་རིན་པོ་ཆེ་གིས་མ་འོངས་པ་ལ་འདི་ལ་ཡང་ཨ་ནི་དགོན་པ་བཏབ་ཡག་གི་བཀའ་བཀོད་དེ་འདྲ་བསྩལ་གནང་བ་རེད། དེ་ལ་ཡང་ཨ་ནི་ག་འདྲ་འཇམ་མགོན་བླ་མ་ཞི་བར་གཤེགས་པའི་ལོ་འདི་ལ་ཡང་ཨ་ནི་དགོན་པ་དེ་ཕྱག་བཏབ་གནང་བ་རེད་པ། ད་སྣེའུ་རྫོང་དཔོན་ནམ་མཁའ་བཟང་པོས་མཐུན་རྐྱེན་དེ་འདྲ་སྦྱར་བྱས་ཨ་ནི་བྱམས་ཆེན་ཆོས་རྗེས་ཨ་ནི་སེ་ར་ཐེག་ཆེན་གླིང་དགོན་པ་དེ་ཕྱག་བཏབ་པ་རེད། སྐབས་དེ་དུས་ཚོགས་ཆེན་གཅིག་དང་ཨ་ནི་རིམ་བཞིན་གྲྭ་ཚང་གསུམ། ཁམས་ཚན་གསུམ། ཨ་ནི་གྲྭ་རྒྱུན་སྟོང་ཕྲག་གསུམ་ལྷག་ཙམ་འཕེལ་རྒྱས་བྱུང་གནང་བ་རེད། ད་སྐབས་དེ་ཚོ་དེ་དུས་ལ་ཡ། ད་ཚོགས་ཆེན་རྙིང་པ་འདི་རྒྱལ་པོ་ལྷ་བཟང་སྐབས་ལ་ཡ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་པས། བཀྲོངས་རྗེས་ཨ་ནི་སྲིད་དབང་བཟུང་བ་རེད་པ། ལྷ་བཟང་ཧྥེང་གིས། དེ་ཨ་ནི་སྐུ་རིམ་ད་རིམ་གྲོ་བྱེད་ཡག་ལ་ཡ་ཨ་ནི་གྲྭ་ཚང་བཙུགས་བྱས། སྔགས་པ་གྲྭ་ཚང་དེ་ཡིན་ཞེས་དེ་འདྲ་གསུང་སྲོལ་ཡོད་པ་རེད། ཚོགས་ཆེན་གསར་པ་དེ་ཨ་ནི་བཤད་སྲོལ་ལ་ཡ་ཨ་ནི་རྒྱལ་པོ་ལྷ་བཟང་གིས་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་པའི་སྡིག་བཤགས་ལ་ཡ་བཞེངས་པ་ཡིན་ཟེར་དེ་འདྲ་གསུང་སྲོལ་ཡོད་ཟེར་དུང་དཀར་རིན་པོ་ཆེ་གི་ཚིག་མཛོད་ནང་ལ་ཡ་དེ་འདྲ་གསུང་གི་ཡོད་པ་རེད། ད་ལྟའི་ཚོགས་ཆེན་ཀ་བ་108་ཡོད་པ་དེ་བཞིན་གྱི་རྗེས་སུ་ཨ་ནི་ཅིག་གྲྭ་ཚོགས་ཇེ་རྒྱས་ཅིག་ཇེ་འཕེལ་ལ་ཡ་སོང་བྱས་གྲྭ་ཚང་ཁག་བཞི་ལ་ཡ་གྱེས་བྱས་ཨ་ནི་རྒྱ་གྲྭ་ཚང་། ཨ་ནི་འབྲོང་སྟེང་གྲྭ་ཚང་། སྟོད་པ་གྲྭ་ཚང་། སྨད་པ་གྲྭ་ཚང་བྱས། དེ་འདྲ་ཁག་བཞི་གྱེས་ནས་གྲྭ་ཚང་ཆེན་པོ་བཞི་ཆགས་པ་རེད། དེ་ནས་ཡུན་རིང་མ་སོང་བར་ཨ་ནི་རྒྱ་དང་འབྲོང་སྟེང་གྲྭ་ཚང་གཉིས་དེ་ཨ་ནི་སྟོད་པ་གྲྭ་ཚང་ལ་ཡར་བསྒྲིལ་བྱས། རེ་ཞིག་གི་བར་ལ་ཡང་གྲྭ་ཚང་གཉིས་ལ་ཡང་ཁ་གྱེས་བྱས་དུས་སུ་བཞུགས་པ་རེད། སྟོད་གྲྭ་ཚང་དང་སྨད་གྲྭ་ཚང་ཟེར། རྗེས་སུ་ད་དུས་རབས་15འི་དཀྱིལ་ལ་ཡང་ཨ་ནི་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཞུ་མཁན་བླ་མ་འདི་ཨ་ནི་སེ་ར་དགོན་པའི་མཁན་པོ་མཛད་དུས་ནི་བྱེས་གྲྭ་ཚང་ཕྱག་བཏབ་བྱས་ནི་སྟོད་པ་གྲྭ་ཚང་གི་ནང་གསེས་སྤོ་བོ་དང་གུང་རུ་ཁམས་ཚན་གཉིས་མ་གཏོགས་ནི་ཆ་ཚང་ལོག་བྱས། རྒྱ་གྲྭ་ཚང་ཆ་ཚང་ལོག་འབྲོང་སྟེང་གྲྭ་ཚང་གི་ཁག་ཅིག་བྱས་ཚང་མ་ནི་བྱེས་གྲྭ་ཚང་ལ་ཡ་ཟླ་སྒྲིལ་བཏང་བྱས་ནི། འདིའི་སྔོན་ལ་ཡ་རྒྱལ་པོ་ལྷ་བཟང་གི་བཞེངས་པ་རེད་ཟེར་ཡག་གི་སྔགས་པ་གྲྭ་ཚང་གསར་དུ་བཙུགས་པ་བྱས། བསྣན་པས་ད་ལྟའི་གྲྭ་ཚང་བཞི་བྱུང་ཟེར་བྱས། ད་ལྟ་མཚན་ཐོག་ནས་བྱས་ན་གྲྭ་ཚང་བཞི་རེད། མཁན་པོ་བཞི་བྱས། ཨ་ནི་དངོས་སུ་མཇལ་རྒྱུ་ཡོད་པ་དེ་རྗེ་དང་མན་ངག་པ་བྱས་གསུམ་ཆགས་ཀྱི་ཡོད་རེད་བ། ད་དེ་ནས་ཨ་ནི་གྲྭ་ཚང་དེ་ཚོ་ཡང་གྲྭ་རྒྱུན་ཡོང་ཁུངས་ས་གནས་ད་འདྲ་གི་མ་རེད་བ། ཁོ་གདན་ས་ཆེན་པོ་ཡིན་དུས་ཡུལ་ལུང་མང་པོ་ནས་མཇལ་གྱི་ཡོད་རེད་བ། ཁམས་ཚན་ཨ་ནི་33དུ་གྱེས་པའི་དེ་འདྲ་བྱུང་བ་རེད། ད་སྟོད་པ་གྲྭ་ཚང་དེ་ཨ་ནི་འཇམ་མགོན་བླ་མའི་དངོས་སློབ་གུ་རུ་རྒྱལ་མཚན་བཟང་པོས་ཐོག་མར་ཕྱག་བཏབ་གནང་བ་དང་། དེང་སང་ཁམས་ཚན་ཆ་བཞག་ན་སྤོ་བོ་དང་གུང་རུ་གཉིས་ཙམ་མ་གཏོགས་ཨ་ནི་གཞན་དག་མེད་པ་དེ་འདྲ་ཅིག་རེད། མཁན་པོ་ནི་ད་མིང་ཙམ་ལས་གྲྭ་ཚང་ཟུར་ཚོགས་བྱེད་མཁན་མེད་པར་ལོ་མང་སོང་ཟིན་འདུག་ད་སྨད་གྲྭ་ཚང་འདི་ལ་ཡང་ཨ་ནི་རྗེ་ཙོང་ཁ་པའི་དངོས་སློབ་ཀུན་མཁྱེན་བྱང་ཆུབ་མགོན་པོས་ཕྱག་བཏབ་གནང་བྱས། གྲྭ་ཚོགས་དེ་ཇེ་རྒྱས་སུ་སོང་སྟེ་ཨ་ནི་གྲྭ་ཚང་ཟེར་ཁམས་ཚན་ཁག་16ལ་གྱེས་པ་དེ་ཨ་ནི་མོན་ཉུང་ཁམས་ཚན། ཁྲི་པོ་ཁམས་ཚན། ཨ་ར་ཁམས་ཚན། ཚ་ཏོག་ཁམས་ཚན། གཞུང་པ་ཁམས་ཚན་བཅས་དེ་ག་ཡིན་པ་དང་། ཨ་ནི་ཡེར་པ་ཁམས་ཚན། རོང་པོ་ཁམས་ཚན། སྤོ་བོ་ཁམས་ཚན། གུང་རུ། ཚ་བ། སྤོ་བོ། མི་ཉག་ཟླ་དབེན། རྒྱལ་རོང་། གཙང་པ། ཀོང་པོ་བཅས་ཡིན་པ་རེད། སེར་སྨད་ཀྱི་གྲྭ་རྒྱུན་མང་ཆེ་བ་ད་ཅིག་སྨད་མདོ་ཁམས་སྒང་དྲུག་གི་ནང་ཚན་བར་ཁམས་ཕལ་ཆེ་བ་དང་། ཨ་ནི་ལྷོ་རྒྱུད་ཡུན་ནན་ཞིང་ཆེན་ཁོངས་ནས་ལི་ཐང་དང་རྒྱལ་ཐང་། མུ་ལི། ཨ་ནི་ཨ་མདོ། རྔ་པ་ཁོངས་ནས་ཨ་ནི་རྒྱལ་རོང་རྒྱལ་ཁག་གསུམ། ཨ་མདོའི་ཁོངས་ནས་ཨ་ནི་ཅོ་ནེ་ཡུལ་ཚོ་ལྔ། ཀོང་པོ་དང་གཙང་ཁུལ་གྱི་དགོན་པ་ཁག་ཅིག་བཅས་དེ་འདྲ་ཆགས་ཀྱི་ཡོད་པ་རེད། ད་ཨ་ནི་བར་སྐབས་དུས་རབས་18པའི་འགོ་ཙམ་ནས་རིམ་བཞིན་ཨ་ནི་མདོ་སྨད་ཀྱི་ཕྱོགས་ནས་དབུས་གཙང་དུ་གྲྭ་རྒྱུན་ཡོང་མཁན་ཉུང་དུ་སོང་རྐྱེན། ཨ་ནི་ཨ་མདོའི་ཐོ་ཁུངས་ཁམས་ཚན་སོ་སོར་ཨ་ནི་ལྷ་སའི་ཉེ་འཁོར་གྱི་འཕན་པོ་དང་སྟོད་ལུང་། ཟས། ཆུ་ཤུར། འབྲི་གུང་། མལ་གྲོ་སོགས་ནས་མི་མང་པོ་སོ་སོའི་ངོ་ཤེས་ཡིན་དང་དེ་འདྲ་བརྒྱུད་བྱས་ཨ་ནི་ཅིག་གྲྭ་པ་གསར་པ་གྲྭ་ཞུགས་བྱས་པའི་རྐྱེན་བྱས་བྱས་གནས་ཚུལ་དེ་འདྲ་བྱུང་བ་རེད། ད་ཚེ་སྨོན་གླིང་སྐུ་ཕྲེང་དང་པོ་ངག་དབང་ཚུལ་ཁྲིམས་ཀྱིས་སྲིད་སྐྱོང་གནང་པའི་སྐབས་ལ་ཡ་ཨ་ནི་གོང་གསལ་གྱི་གནས་ཚུལ་འདི་ལ་གཞི་བཞག་ཁོ་རང་དགུང་ལོ་ཆུང་དུས་ད་ཨ་མདོ་ནས་ཡ་གྲྭ་རྒྱུན་ཕེབས་བྱས་དེ་འདྲའི་སློབ་གཉེར་རྒྱུན་པ་དེ་འདྲའི་གི་ད་ཉམས་མྱོང་གི་ཐོག་ནས་ཨ་ནི་ཁོང་གིས་གྲྭ་རྒྱུན་ལ་ཕེབས་མཁན་རྣམས་ལ་ཡ་གཞོན་གྲལ་རྒྱུགས་མི་དགོས་པ་དང་། ཨ་ནི་དུང་རྒྱ་གླིང་གི་གྲལ་རྒྱུགས་མི་དགོས་པ་དེ་འདྲའི་གི་དམིགས་བསལ་གནང་པ་ཡིན་པ་རེད། དེ་ནས་ཨ་ནི་ཉེ་འཁོར་གྱི་ད་ལྷ་ས་ཉེ་འཁོར་ནས་ཡོང་བསྡད་པའི་ཨ་ནི་གྲྭ་པ་དེ་ཚོ་ཡིན་པ་ཡིན་ན་ད་དཔེ་ཆ་ལྟ་མཁན་དེ་གི་ཕར་ཕུད། ད་མཚན་ཉིད་སློབ་སྦྱོང་བྱེད་མཁན་ཕར་ཕུད། དེ་མ་ཡིན་པ་ལ་ཡ་ཨ་ནི་ཅིག་ག་འདྲ་ཟེར་དགོས་རེད། དམིགས་བསལ་གྱི་ཨ་ནི་ཁ་སོ་རེད། དེ་ཚོ་གཞོན་གྲལ་རྒྱུགས་མ་དགོས་པ་ད་ལྟ་གྲྭ་རྒྱུན་ཕེབས་མཁན་ཚོ་ལ་ད་ཅིག་ཉེ་འཁོར་དང་མ་འདྲ་བ་དེ་འདྲའི་གི་གཏན་འབེབས་གསར་འཛུགས་གནང་བ་རེད། རབ་བྱུང་13པའི་ལྕགས་སྦྲུལ་ལོ་ལ་ཡ་ཨ་ནི་1761ལོར་ནི་གྲྭ་ཚང་འདི་ལ་ཡ་མེ་སྐྱོན་བྱུང་རྗེས་ཨ་ནི་དེ་མོ་བདེ་ལེགས་རྒྱ་མཚོས་ནི་གསར་བཞེངས་གནང་བ་ཡིན་པ་རེད། དེ་མོ་རྒྱལ་ཐོག་ཟེར་བ་ད་སྲིད་སྐྱོང་རེད། དེ་རྗེས་སླར་ཡང་རབ་བྱུང་16པའི་འགོ་བཙུགས་ཙམ་ནས་ད་ལྟའི་བར་ལ་གྲྭ་ཚང་འདི་ཉམས་གསོ་གསར་བཞེངས་དང་གསར་བཞེངས་ཁྱད་པར་མེད་པ་བྱས་པ་རེད། རྗེས་གྲྭ་ཚང་ནི་ཨ་ནི་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེས་ཐོག་མར་ཕྱག་བཏབ། དེ་ནས་ཨ་ནི་རེ་ཞིག་བར་དར་རྒྱས་ཆེ་ཙམ་བྱུང་ཡང་ཨ་ནི་འདན་མ་ངག་དབང་པ་ཆབ་མདོར་ཕེབས་པ་དང་། ཨ་ནི་རྒྱ་ནག་ཤེས་རིག་སྐུ་ཞབས་པ་བཅས་ཀྱི་རྐྱེན་ལས་འཆད་ཉན་རིག་རྒྱུན་བར་སྐབས་ལ་ཡར་ཆད་པ་ཡིན་པ་རེད། དེའི་རྗེས་རབ་བྱུང་བརྒྱད་པའི་ལྕགས་གླང་ལོ་ལ་ཡ་ཨ་ནི་གཉན་སྟོན་དཔལ་འབྱོར་ལྷུན་གྲུབ་སེ་རའི་ཁྲི་ལ་ཕེབས་རྗེས་ཨ་ནེའུ་རྫོང་དཔོན་དཔལ་འབྱོར་རྒྱལ་པོ་དང་དཔོན་མོ་བུ་ཁྲིད་དཔལ་འཛོམས་གཉིས་ཀྱིས་སྦྱིན་བདག་བྱས་རྗེས་སླར་ཡང་གྲྭ་ཚང་དེ་གསར་དུ་བཙུགས་རྗེས་ཨ་ནི་སྟོད་གྲྭ་ཚང་ནས་ཨ་ནི་སྤོ་བོ་ཁམས་ཚན་དང་གུང་རུ་ཁམས་ཚན་གཉིས་མ་གཏོགས་ཨ་ནི་ཡོངས་རྫོགས་ཨ་ནི་སྒྲོམ་སྟེགས་གྲྭ་ཚང་གི་ཁག་གཅིག་བྱས་ཚང་མ་གྲྭ་ཚང་དེ་ལ་ཡར་བསྒྲིལ་བ་རེད། ཐོག་མར་བཞུགས་ཡུལ་གཏན་འཇགས་མེད་པ་དང་། ཨ་ནི་རྩེ་གུང་ཐང་དང་དབུས་སྟོད་སོགས་སུ་ཆོས་ཐོག་ལ་ཕེབས་རྗེས་བྱེས་གྲྭ་ཚང་དེ་འདུས་སུ་བྱས་བྱས་བཞུགས་ཀྱི་ཡོད་པ་རེད། དེ་ནས་མཁན་ཐོག་ཁ་ཤས་སོང་རྗེས་ཨ་ནི་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱིས་ཨ་ནི་གྲྭ་ཚང་དེ་མཁན་པོ་མཛད་སྐབས་ནས་བཟུང་ཨ་ནི་སེ་རར་གཏན་ཆགས་སུ་བཞུགས་རྗེས་ཨ་ནི་གྲྭ་ཚང་དེ་ཨ་ནི་སེ་རར་བཞུགས་སྐབས་ཀྱི་ཐོག་མའི་བཞུགས་ཡུལ་གྱི་འདུ་ཁང་གི་སྦུག་དེ་ལ་ཡ་དུས་གསུམ་སངས་རྒྱས་ཀྱི་བཞུགས་སའི་ལྷ་ཁང་འདི་འདྲ་ཕྱག་བཏབ་གནང་བ་ཡིན་པ་རེད། དེའི་སྐབས་ཀྱི་ཨ་ནི་ལྡེབས་བྲིས་རྣམས་དང་ད་ལྟ་མཐོང་རྒྱུ་ཡོད་པ་དེ་ཨ་ནི་གྲྭ་ཚང་འདིར་ཁང་ཚན་21ཡོད་པ་དེ་ཨ་ནི་གམ་ཐོག་ཁང་ཚན། བསམ་བློ་ཁང་ཚན། བྱ་བྲལ་ཁང་ཚན། སྤྲེའུ་ཁང་ཚན། ཨ་ནི་གྲུ་སྡེ་ཁང་ཚན། ཚ་བ་ཁང་ཚན། ལྷོ་པ་ཁང་ཚན། སྒྲོམ་སྡེ་ཁང་ཚན། ལ་བ་ཁང་ཚན། འདན་མོ་ཁང་ཚན། མངའ་རིས་གུ་གེ། མངའ་རིས་དཔེ་ཐུབ། མངའ་རིས་ཟངས་དཀར། སྟག་མོ། གཙང་པ། རྒྱལ་བྱེད། གཡས་པ། གཉལ་པ། དྭགས་པོ། རྩེ་ཐང་། སྤོ་བོ་བཅས་ཨ་ནི་གྲྭ་ཚན་ཁག་21དེ་འདྲ་བྱུང་བ་ཡིན། ད་གྲྭ་རྒྱུན་གྱི་ཡོང་ཁུངས་འདི་ལ་ཡང་ཨ་ནི་ཕྱི་སོག་དང་ནང་སོག་མགོ་ལོག་ཧོར་ཚོ་པ་དྲུག་ཚ་བ་རོང་སོགས་ཨ་ནི་བར་ཁམས་ཀྱི་ཁུལ་ནས་ཨ་ནི་འདན་མ་སྟོད་སྨད་མངའ་རིས་སྐོར་གསུམ། གཙང་ཁུལ་ནས་ཁག་ཅིག་ལྷོ་རྒྱུད་ཨེ་དང་ལྔའི་སྡེ་དྲུག་ཨ་ནི་དྭགས་པོ་ཁུལ། འཕྱོངས་རྒྱས་ཁུལ། སྤོ་བོ་ཁུལ་བཅས་ནས་ཆགས་ཀྱི་ཡོད་པ་རེད། དུས་རབས་18པའི་འགོ་ཙམ་ནས་ཨ་ནི་གུང་སེང་བར་ལ་ཡ་ཨ་ནི་ལྷ་ས་དང་ཐག་ཉེ་བའི་བྱང་རྒྱུད་དང་ཨ་ནི་བར་ཁམས་གཙང་དང་ལྷོ་ཁ་སོགས་འགའ་ཞིག་ནས་ཞིག་མ་གཏོགས་ཨ་ནི་མན་ཇུའི་སྲིད་གཞུང་གི་མངའ་འོག་ཏུ་ཡོད་པའི་བོད་སོག་གི་དགོན་པ་ཁག་ནས་གྲྭ་རྒྱུན་ཡོང་མཁན་ཧ་ཅང་ཉུང་དུ་སོང་འདུག་ཞེས་དེ་འདྲ་གསུངས་ཡོད་པ་རེད། ད་དེ་ནས་རྩ་ཆེའི་རིག་དངོས་རིགས་དུ་མ་ཡོད་པ་དེ་གདན་ས་དེའི་སྐུ་གསུང་ཐུགས་རྟེན་གྱི་སྐོར་ཚོགས་ཆེན་འདུ་ཁང་ཆེན་མོའི་ནང་སྤྱན་རས་གཟིགས་11ཞལ་དགེ་སློང་མ་དཔལ་མོའི་ཐུགས་དམ་རྟེན་གུང་རུ་རྒྱལ་མཚན་བཟང་པོས་བཀའ་བསྒོ་ཕུལ་ནས་གདན་དྲངས་པ་དེ་ད་སེ་ར་དགོན་པའི་རྟེན་གཙོ་དེ་འོ་དེ་ཆགས་ཀྱི་ཡོད་པ་རེད། དེ་ནས་ཨ་ནི་ཐུགས་རྟེན་འདི་ལ་ཡ་ཇོ་བོ་རྗེ་ཚེམས་བཞུགས་པའི་གདུང་རྟེན་སོགས་ཨ་ནི་220བཞུགས་པ་རེད། གསུང་རྟེན་འདི་ལ་ཡ་ཨ་ནི་སྡེ་སྲིད་ཟངས་རི་བས་ཕུལ་བའི་བཀའ་འགྱུར་གསེར་དངུལ་འདྲེས་མས་བཞེངས་པ་དང་ཆོས་སྐྱོང་སྐོར་གྱི་སྐུ་ཐང་བྱིན་ཅན་ལྔ། བྱམས་ཆེན་གྱི་ཞལ་རས་ལྷ་ཁང་དུ་ཇོ་བོའི་སྐུ་རྟེན། ཇོ་བོའི་སྐུ་ནང་རྟེན་ནོར་བུ་བསམ་འཕེལ་དང་རིང་བསྲེལ་སོགས་བཞུགས་པ་དང་། གཞན་ཡང་ཟླ་མེད་རྒྱལ་པོས་བྱམས་ཆེན་ཆོས་རྗེ་ཕུལ་བའི་ཐུབ་དབང་གི་ཞལ་ཐང་མཁའ་འགྲོ་བཀྲས་བཏགས་མ་དང་བཀའ་འགྱུར་ལྷ་ཁང་ནང་གི་ནི་རྟེན་གྱི་གཙོ་བོ་བྱམས་ཆེན་ཆོས་རྗེ་ལ་གོང་མ་ཟླ་མེད་རྒྱལ་པོས་ཕུལ་བའི་པདྨ་རཱ་གའི་བཀའ་འགྱུར་ངོ་མཚར་ཅན་དང་། ཨ་ནི་གོང་མ་ཟླ་མེད་རྒྱལ་པོས་ནང་བློན་སྐྱ་མིང་ལ་ཁུང་ཆི་སྟག་ཤིང་དང་ཆོས་མིང་ལ་ཡང་བུདྡྷ་རེ་ཀ་ཤི་རེ་ཞེས་པ་ལ་ཡང་8000 པའི་དོན་རྣམས་ཇི་ལྟ་བ་བཞིན་ཤེས་ནས་ཏཱ་ལའི་བླ་མ་ལ་བྲིས་པའི་རྒྱ་གར་གྱི་དཔེ་མ་ཕྱི་བྱས་པའི་ནི་གསེར་འབའ་ཞིག་ལས་ནི་ལན་ཚྭའི་ཡི་གེ་8000 པ་ཚར་གཅིག་བཞིན་པའི་གཅིག་རྒྱ་ནག་ཤར་ཕྱོགས་སུ་བཞུགས། གཅིག་རྒྱ་གར་དུ་གདན་འདྲེན་མཛད་རྩིས་མཛད་པ་དེ་བཞིན་འདིར་བཞུགས་པ་འདིའི་དཀར་ཆག་རྒྱ་ཡིག་དང་བོད་ཡིག་གཉིས་ཀ་ཡོད་པར་གསལ་བ་ལྟར་དང་། ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པས་གནང་བའི་བཀའ་འགྱུར་བསྟན་འགྱུར་བྲིས་མ་རྙིང་པ་ཚར་གཅིག་དང་། ཨ་ནི་མི་དབང་ཇུས་དབང་ཕོ་ལྷ་ནས་ཨ་ནི་གནང་བའི་ཕོ་ལྷ་ཟེར་མ་གཏོགས་རྒྱལ་ས་དེ་ཡིན་པ་རེད། ད་དེ་གནང་བའི་བསྟན་འགྱུར་པར་མ་གཅིག་འབུམ་སོགས་པ་གསུང་རབ་མང་དུ་བཞུགས། ཟ་དམ་དཀར་མའི་ཆོས་རྫོང་ནས་ཨ་ནི་གདན་དྲངས་པའི་གོས་སྐུ་གླིང་གསུམ་མ་ཆེན་པོ། གོས་སྐུ་དེ་ལ་ཡ་ཁལ་ཁ་སེང་ཁང་གིས་ཕུལ་བའི་གནས་བཅུའི་གོས་སྐུ་གླིང་གསུམ་མ། ཟླ་མེད་རྒྱལ་པོས་བྱམས་ཆེན་ཆོས་རྗེ་ཕུལ་བའི་གནས་བཅུའི་གོས་ཐང་ཆེ་བ། རྗེ་རིན་པོ་ཆེའི་ཐུགས་སྐུ་ལོངས་སྐུ་གོང་ས་ལྔ་པ་ཆེན་པོ་པཎ་ཆེན་བློ་བཟང་ཆོས་རྒྱན། བྱམས་པའི་ལྡེམ་བཅས་ཀྱི་གོས་ཐང་ཆུང་བ་རེ་རེ་རྣམས་བཞུགས་སོ། རྗེ་གྲྭ་ཚང་དུ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེའི་ཐུགས་དམ་རྟེན་རྟ་མགྲིན་ཡང་གསང་ཡབ་ཡུམ་ཡི་དམ་དངོས་དང་ཁྱད་པར་མེད་ཟེར་བའི་བྱིན་ཅན་ད་དེ་ཡོངས་གྲགས་ལ་ཡང་ང་རང་ཚོ་སེ་ར་དགོན་པའི་ཨ་ནི་ཁ་སོགས་པའི་རྟེན་ཁྱད་པར་ཅན་ཨ་ནི་སེ་ར་རྟ་མགྲིན་ཟེར་དེ་ཡིན་པ་རེད། དེའི་སྔོན་ལ་ཡ་སེ་ར་རྟ་མགྲིན་སྐོར་ཅིག་ཞུས་པ་ཡིན་བསམ་བསམ་དྲན་སོང་། དེ་སེ་ར་བྱེས་གྲྭ་ཚང་གི་གྲྭ་ཚང་ཕྱག་བཏབ་མཁན་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཨ་ནི་ཡབ་རྒྱུད་ཀྱི་ཆོས་ད་སྔ་འགྱུར་རྙིང་མ་ཡིན་པའི་རྐྱེན་གྱིས་ཨ་ནི་འདི་ལ་ཡ་ཡི་དམ་རྟ་མགྲིན་ཡང་གསང་གི་སྐུ་འཁོར་ཡུམ་དང་བཅས་པ་ཨ་ནི་ཡོད་གནང་བ་རེད། ད་དེ་ནས་ཨ་ནི་གྲུབ་ཐོབ་བདག་ཅག་པའི་ཕུར་པ་གཏེར་མ་བྱིན་ཅན་ཅིག་ད་ནམ་རྒྱུན་ང་ཚོས་སེ་ར་ཕུར་རྒྱལ་ཞུ་ཡ་དེ་གྲུབ་ཐོབ་བདག་ཅག་ཞུ་མཁན་དེ་གི་ཕུར་པ་དང་ཐོག་བྱས་ན་གུ་རུ་རིན་པོ་ཆེ་ཕུར་པ་ཡིན་བསྡད་པ་དེ་འདྲ་ཅིག་ཡོད་རེད། དེ་ནས་བྱང་ཁང་ནང་དུ་ཨ་ནི་གསུམ་སངས་རྒྱས་དང་ཉེ་སྲས་བརྒྱད་སོགས་ནང་རྟེན་དུ་ཀུན་མཁྱེན་པའི་ཤངས་མཚལ་ལས་གྲུབ་པའི་རྟ་མགྲིན་ཡང་གསང་གི་སྐུ་ཐང་གཅིག་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཤངས་ཁྲག་ལས་གྲུབ་པའི་རྟ་མགྲིན་གྱི་སྐུ་ཐང་གཅིག་ཡོད་རེད། རྗེ་བཙུན་པའི་ཐུགས་དམ་འབྲས་སྤུངས་སྒོམ་ཁང་གི་སྐུ་ཐང་། རྗེ་དགེ་འདུན་རྒྱ་མཚོའི་ཕྱག་བྲིས་ལྕམ་སྲིང་གི་སྐུ་ཐང་། རྗེ་དབོན་དར་མའི་ཐུགས་དམ་རྟེན་མགོན་པོ་ཕྱག་དྲུག་པའི་སྐུ་ཐང་། རྗེ་ཕྱྭ་པ་ཆོས་སེང་གི་ཐུགས་དམ་རྟེན་8000 པ་གཡུ་སྒྲ་ཅན། ཕྱྭ་པའི་ཆོས་དུང་མི་འགྱུར་བའི་གཟི་རྟགས་ཅན་ཟེར་གཟི་རྟགས་རྟེན་འདི་ནི་མ་གྲངས་ལས་འདས་པར་བྱས། ད་ཞུ་ནི་ཞུས་ཚར་ཡ་མི་འདུག་དུས་ཚོད་ཀྱི་སྐར་མ་15ལས་མི་འདུག་འདུག་བྱས་རྗེས་ཨ་ནི་སེ་ར་དགོན་པ་དེ་ང་ཚོ་བོད་ཀྱི་ཨ་ནི་རི་བོ་དགེ་ལུགས་པའི་ད་དབུས་ཀྱི་གདན་ས་ཆེན་པོ་གསུམ་གྱི་ཡ་གྱལ། ཨ་ནི་བོད་ཀྱི་ཅིག་བོད་བརྒྱུད་ནང་བསྟན་གྱི་གཞུང་ཆེན་སློབ་གཉེར་བྱེད་སའི་དགོན་ཆེན་ཆེ་གྲས་སུ་ཆགས་ཀྱི་ཡོད་རེད་ལ། འདི་ནས་ཨ་ནི་ཕེབས་བསྡད་པའི་སྐྱེས་ཆེན་དམ་པ་ད་བརྗོད་ཀྱིས་མི་ལང་བ་བགྲང་གིས་མི་ཟིན་པ་དེ་འདྲ་ཅིག་རེད་ལ། ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ནང་ལ་ཡང་གལ་ཆེན་གནད་འགག་འགན་ཁག་བཟུང་བསྡད་པའི་གདན་ས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཡང་འཇམ་མགོན་བླ་མའི་དངོས་སློབ་བྱང་ཆུབ་ཆོས་རྗེ་ནི་ཕྱག་བཏབ་པའི་དགོན་སྡེ་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་རིང་དུས་ཚོད་ཀྱི་རྐྱེན་པས་ཞུ་མཚམས་འདི་ལ་བཞག་གི་ཡིན། ལྷན་རྒྱས་ཐུགས་རྗེ་ཆེ།